ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ང་ཚོ་བོད་རིགས་ཡིན་ན་དེང་སང་ཡིན་ན་ཅིག་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཁ་ཐོར་དུ་གནས་ཡོད་པའི་རྐྱེན་གྱིས། ད་སོ་སོ་གི་བྱིས་པ་དང་ཕྲུ་གུ་དེ་ཚོ་ལ་བོད་ཀྱི་སྐད་ཡིག་དང་། ཅིག་རིག་གཞུང་དེ་ངོ་སྤྲོད་བྱེད་ཡ་དང་སློབ་ཁྲིད་བྱེད་ཡ་ལ་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ནི་རེད། དེ་འདྲའི་སྒང་ལ་ད་མི་ཚང་མ་གི་ཆི་ཟེར་དགོས་ནི་ཟེར་ན། ཞ་ཡི་དེ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་སློབ་རྒྱུ་དེ་ཡིན་ན། ད་གཙོ་བོ་དེ་སོ་སོ་གི་ནང་ནས་འགོ་འཛུགས་དགོས་གི། དེ་འགན་དེ་ཡང་ཕ་མ་ལ་ཡོད་གི་ཟེར་ནས་ཅིག་བཤད་དགོས་ནི་རེད། དེ་འདྲའི་སྒང་ལ་དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལ། ད་ནུབ་ཕྱོགས་སྤྱི་ཚོགས་ནང་དུ་ཡོད་པའི་བོད་ཀྱི་བྱིས་པ་དེ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་སློབ་སྟངས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ནི་ཁ་ལི་ཧྥོར་ནི་ཡ་ལ་གནས་བཞུགས་དོན་གྲུབ་ཚེ་རིང་ལགས་གདན་འདྲེན་བྱས་ཡོད། ཁོ་ཡིན་ན་ཅིག་བྱིས་པའི་ཀློག་དེབ་ཟེར་དགོས་ནོ་གི་དྲ་ཚིགས་ཅིག་ཡོད་པ་མ་ཟད། ད་ཅིག་བྱིས་པ་ཚོ་ལ་བོད་ཀྱི་སྐད་དང་རིག་གཞུང་སློབ་ཡ་གི་ཆེད་དུ་ཅིག་བརྙན་དེབ་དང་དེ་འདྲའི་པར་སྐྲུན་ཡང་བྱས་ཡོད་པ་རེད། དེ་ནས་སྐུ་མགྲོན་གཞན་པ་ཞིག་ཡིན་ན་ཁ་ན་ཌ་ན་གནས་བཞུགས་མཁས་གྲུབ་ལགས་ཡིན། མཁས་གྲུབ་ཡིན་ན་གཡག་རྒོད་དྲ་ཚིགས་ཟེར་ནས་ཡང་ཅིག་བྱིས་པ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་སློབ་རྒྱུ་གི་དྲ་ཚིགས་དང་། ད་ག་ནང་བཞིན་གྱི་བརྙན་དེབ་ཀྱི་པར། བྱིས་པའི་དེབ་དེ་འདྲའི་མང་པོ་ཅིག་ཡང་པར་སྐྲུན་འགྲེམས་སྤེལ་བྱས་ཡོད་རེད། ཨ་ནི་སྐུ་མགྲོན་གཞན་པ་ཅིག་ཡིན་ན་ཡང་ཁ་ན་ཌ་ན་གནས་བཞུགས་དོན་གྲུབ་ལགས་ཡིན། དོན་གྲུབ་ལགས་ཡིན་ན་སོ་སོ་གི་བྱིས་པ་གཉིས་ལ་ཅིག་བོད་ཀྱི་སྐད་དང་རིག་གཞུང་དམིགས་བསལ་གྱི་ཅིག་བོད་སྐད་སློབ་སྦྱོང་བྱས་ནས། ད་སྤྱི་ཚོགས་བརྒྱུད་ལམ་ཁག་ནས་མི་ཚང་མ་གི་ཡོངས་གྲགས་ཀྱི་ཧ་གོ་ནི་ཞིག་ཆགས་འདུག་གི། ཁོ་ལ་ཞ་ཡི་གཉིས་ཡོད་རེད། ཨ་ནི་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོའི་བཟའ་ཟླ་དེ་ཡིན་ན་ཕྱི་རྒྱལ་བ་རེད། ད་ཨ་ཕ་གཅིག་པོ་གི་འབད་བརྩོན་ལ་བརྟེན་ནས་ཞ་ཡི་གཉིས་ཀ་འདི་གའི་བོད་ཀྱི་སྐད་དང་རིག་གཞུང་དེ་གའི་བསླབ་ཡོད་གི། ཨ་ནི་དེ་རིང་རྣམ་པ་གསུམ་སི་ཀའིབ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་ཞ་ཡི་ཚོ་བོད་ཀྱི་སྐད་ཡིག་དང་ཡི་གེ་བསླབ་རྒྱུ་ད་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་རེད། ཨ་རི་དང་ཁ་ན་ཌ་གི་སྤྱི་ཚོགས་ནང་ན། དེ་ཅིག་སྤྱི་ཚོགས་དེ་བོད་སྐད་བོད་ཡིག་བསླབ་ས་གི་སྤྱི་ཚོགས་ཟིག་མེད་ཀ། དེ་འདྲའི་སྒང་ལ་དོན་གྲུབ་ཚེ་རིང་ཁྱེད་རང་གི་ངོ་སྤྲོད་ཅིག་བྱོས་ར། ཅིག་སྤྱིར་བཏང་བོད་ཀྱི་སྐད་དང་རིག་གཞུང་དེ་ཞ་ཡི་ལ་སློབ་དགོས་ཡ་དེ་གལ་ཆེན་པོ་ག་རེ་བྱས་མཐོང་གི་ཡོད། ཨོ་ཡ། ད་དེ་རིང་འདི་བརྒྱུད་ལམ་འདི་བརྒྱུད་ནས་ཚོ་ཚང་མ་འདི་མཉམ་ཞུགས་འདུག་སོང་། བཀའ་དྲིན་ཆེ། དེ་ནས་བརྒྱུད་ལམ་འདི་ལ་གཟིགས་མཁན་ཚང་མ་ལ་ཡང་བཀའ་དྲིན་ཆེ། ལྷག་པར་དུ་འདི་ལ་གཟིགས་མཁན་གྱི་ཕ་མ་རྣམས་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ལྟ་གི་དྲི་བ་དེ་ལྟ་བུ་ཟིག་ན། ད་ང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཟེར་ན་ཆོག་གི། འདིའི་ནང་འདི་ནས་རང་གི་བྱིས་པ་རིགས་ཀྱི་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་སྦྱང་དགོས་ཡ་དམིགས་ཡུལ་མཐར་ཐུག་འདྲ་བོ་ར། ད་སྤྱིར་བཏང་ད་འདི་དྲི་བ་འདི་ལྟ་བུ་ཡིན་ན་ཞིག་གི་དྲི་བ་ཧ་ཅང་གི་ཁག་པོ་ཟིག་རེད། ཡིན་ན་ཡང་ད་རང་ཉིད་ཡིན་ན་ད་སྤྱིར་བཏང་གི་འདིའི་ངོས་འཛིན་འདྲ་བོ་ཆི་མོ་ཟིག་ཡོད་གོ་ཟེར་བཏང་ན། བྱིས་པ་དེ་ལ་ཁིར་གེ་བོད་ཟིག་ཡིན་པ་དེ་དང་པོ་ནས་ངོ་སྤྲོད་ཡག་པོ་ཟིག་ཕ་མ་གིས་བྱེད་ཐུབ་པ་ཡིན་ན། མ་འོངས་པ་ནས་ཁིར་གེ་བོད་ཟིག་ཡིན་པ་དེ་ངོ་བོ་མཚོན་བྱེད་དེ་ད་སྐད་དང་ཡི་གེ་གཉིས་ཀ་ཡིན་ནོ། དེ་ཁིར་གེ་རང་བཞིན་གི་བྱིས་པ་ཡིན་ན་ར་ཅིག་སྤོབས་པ་དང་ལྡན་པའི་སྒང་ནས་ཁིར་གེ་དེ་དོ་སྣང་ཡེད་ཐུབ་ནོ། དེ་རང་གིས་མཁོ་སྤྲོད་ཡེད་ཐུབ་སོང་ན། མ་འོངས་པ་ནས་རང་གི་མི་རབས་རྗེས་མ་དེ་སྤྱི་ཚོགས་གང་ཟིག་ན་ཡོད་ན་ཡང་རང་གི་བོད་ཟེར་གོ་ནོ་དེའི་ངོ་བོ་དེ་འདུག་ཐུབ་ནོ། ད་རང་ཉིད་ལས་ན་དེ་མོ་ཟིག་ངོས་འཛིན་ཡེད་གོ། རེད་རེད་རེད། ད་ཁྱེད་ཀྱིས་ཟེར་བ་ནང་བཞིན་རེད། ཅིག་བོད་ཀྱི་སྐད་དང་ཡི་གེ་སྦྱང་ཡ་དེ་མི་རིགས་ཀྱི་ངོ་བོ་མཚོན་པ་ཅིག་རེད། ད་ཞ་ཡི་ཡིན་ན་ཡང་ལག་ཆགས་དེ་གི་ལ་སོ་སོ་བོད་རིགས་ཡིན་པ་གི་སྤོབས་པ་དང་། ཨ་ནི་བོད་ཀྱི་སྤྱི་ཚོགས་ནང་འདྲེས་ཐུབ་ཡ། ད་དེ་འདྲའི་གི་ལ་སོགས་པ་ད་ག་མ་ཤེས་པས། ད་ཆེ་ས་ནས་བཤད་ན་ཅིག་ད་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཡ་དེ་འདྲའི་ར་གསུང་གི་ཡོད་རེད། ཨ་ནི་མཁས་གྲུབ་ལགས་ཁྱེད་རང་ངའི་དྲི་བ་དེ་དེ་ཡིན། ད་ཁྱེད་རང་ཁ་ན་ཌ་ན་བསྡད་ཡོད་ནི་རེད། ཨ་ནི་ཁྱོད་ཞ་ཡི་གི་ཞི་ལི་རེད། ཞི་ལི་གི་ཨ་མ་ཡིན་ན་ཡང་ཕྱི་རྒྱལ་རེད། ད་ཁྱེད་རང་གཅིག་པུ་གི་འབད་བརྩོན་ན་བྱས་ནས་ཞ་ཡི་གི་བོད་སྐད་ཧ་ཅང་གི་ཡག་པོ་བཤད་ཀྱི་འདུག་ཨ་ནི་ཁྱེད་རང་གི་བོད་སྐད་དེ་ག་འདྲ་བྱས་ནས་བསླབ་པ་ཡིན། དེ་ད་གཙོ་བོ་འདི་རེད། ད་ང་འདྲ་བོ་ཡིན་ཙི་གི་ངའི་ཁྱིམ་ཚང་ནང་ནས་ཕྱི་སོ་ཐོན་ཡོང་ནི་གཅིག་པོ་རེད། དེ་ཡིན་པའི་ཆ་ནས་ད་ཞ་ཡི་ཟིག་ཡོད་ཀྱི་རེད། ཞ་ཡི་ཟིག་ཡོད་ས་གི་ཨ་མ་དེ་ར་མི་རིགས་གཞན་པ་ཟིག་རེད། དེའི་ཞག་ཟིག་གི་ང་ཕ་ཡུལ་དང་བྲལ། ཕ་མ་དང་ཁ་བྲལ་ནས་ཕྱི་སོ་ཡོང་དུས་འགན་ཟིག་ཡོད་དེ། ད་ངའི་ཞི་ལི་ཡིན་ཙི་གི་བོད་པ་གཙང་མ་ཟིག་བཟོ་རྒྱུ། བོད་པའི་སེམས་ཁམས་ཡོད་ནི་ཟིག་བཟོ་རྒྱུ། བོད་པའི་སེམས་ཁམས་ཡོད་ནི་ཟིག་བཟོ་དགོས་ཟིག་གི་བོད་སྐད་ཡིན་ན་མིན་ན་ཤེས་དགོས་གི། བོད་སྐད་མ་ཤེས་ཟིག་གི་བོད་ཡིག་མི་ཤེས་གི། བོད་ཡིག་མ་ཤེས་ཟིག་གི་བོད་ཀྱི་རིག་གནས་མི་ཤེས་གི། བོད་ཀྱི་བྱུང་རབས་ལོ་རྒྱུས་མི་ཤེས་གི། དེའི་ཞག་ཟིག་གི་ངའི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ར་མི་ཤེས་གི། དེའི་ཞག་ཟིག་གི་དེའི་ཐོག་ནས་ངས་འགན་ཁུར་བསྡད་ནི་དུས་རྒྱུན་དུ་ཁོ་བོད་སྐད་བཤད་ནི། འོ་དེ་ཡིན་ད། ཨོ་བཀའ་དྲིན་ཆེ། དོན་གྲུབ་ལགས་ཁྱེད་རང་གིས་ད་ཅིག་ཞ་ཡི་གཉིས་རེད། ད་ཅིག་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གི་ཨ་མ་ཡིན་ན་ཕྱི་རྒྱལ་བ་རེད། ད་བོད་སྐད་བོད་ཡིག་གཙོ་བོ་དེ་ཁྱེད་སློབ་གོ་ནི་རེད། ཁྱེད་རང་གིས་ཅིག་བོད་སྐད་བོད་ཡིག་གལ་ཆེན་པོ་དང་ཨ་ནི་བསླབ་ཡ་གི་ཐབས་ལམ་ག་འདྲ་ཅིག་བེད་སྤྱོད་གཏོང་གི་ཡོད། རེད། ད་ཁོང་གཉིས་གྲོགས་པོ་གཉིས་ཀྱི་ཁ་ཚོན་བཤད་བཞག་ཐལ། དེ་འཕྲོ་ནས་ནང་གི་སོ་ཆོད་དེ་ན། ད་ང་རང་གི་བསམ་བློ་གཏོང་རྒྱུ་དེ་ད་སོ་སོ་དངོས་གནས་དྲང་གནས་ཕ་མེས་ཡང་མེས་ནས་བརྒྱུད་ནས་ཡོང་ནོ་འདི་ཚོ་དངོས་གནས་དྲང་གནས་ད་མི་མང་ཟིག་གི་རང་ཁ་གི་བཤད་ནོར་མ་གཏོགས་སུ་ད་བོད་གི་རྩ་དོན་དངོས་གནས་དྲང་གནས་དེ་ངོས་འཛིན་ཐུབ་གི་མེད་གི་བསམ་སོང་། དེ་འཕྲོ་ནས་དེ་ག་རེ་རེད་ཟེར་ན། ད་ཁ་ཚང་གི་ཕ་མ་ཁ་ཚང་གི་བོད་ལ་ཤ་ཚ་ནི་དངོས་གནས་དྲང་གནས་བོད་དུ་ཅིག་ཆི་ཟེར་གོ་ནོ་ད་ལྟ་ཉག་ཕྲ་བའི་ཆུ་ཚོད་འདི་ལ་ཁ་ཚང་གི་སྐད་ཆ་བཤད་གོ་ནི་རེད། དེ་མང་བསྡད་གོ་ནི་རེད། ཡིན་ན་ཡང་རྩ་བ་ངོ་མ་དེ་བོར་གི་བོར་གོ་གི་བསམ་སོང་། དེ་མོ་ཟིག་གི་གཞི་བཞག་ནས་ང་རང་གི་ད་གྲོགས་པོ་མང་ཟིག་དཔེ་བཞག་ན་ཁུར་ཆུ་བ་གི་བསྡད་གི་ད། ཁུར་ཆུ་དངོས་གནས་དྲང་གནས་སོ་སོ་གི་ཞ་ཡི་དེ་ལ་དངོས་གནས་དྲང་བོད་སྐད་བོད་ཡིག་གཙང་མ་བཤད་ནས་འགྲོ་གི་འདུག་གི། དེ་དང་ཅི་ད་ཁུར་ཆུ་བ་ས་ང་མ་དགོས་ཤེས་ཆི་ཟིག་རེད་བསམ་ནས་དེ་འཕྲོ་ནས་ང་རང་གི་གཙོ་བོ་གཙོ་བོ་ཤུགས་རྒྱག་བྱེད་པོ་དེ་རེད། དེ་འཕྲོ་སྐྱབས་མགོན་རིན་པོ་ཆེ་གི་ར་ག་དུས་ན་སོ་སོ་གི་ཞ་ཡི་དེ་ལ་དངོས་གནས་དྲང་གནས་བོད་སྐད་བོད་ཡིག་དག་མ་ཟིག་ཤེས་ཀ་ཅིག་ཟེར་ནས་ག་དུས་ན་གསུང་གི་ཡོད་རེད། དེ་དང་འདྲ་འུ་ཆོ་བོད་གི་ཕ་མ་ཁ་ཚང་གི་བཤད་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ནི་མ་བཤད་གོ་ནི་ར་དངོས་གནས་དྲང་གནས་ནང་གི་ཐུག་ས་དེ་དང་དེ་དངོས་གནས་དྲང་གནས་འགན་ཁུར་མང་ཟིག་ཐུབ་གི་མེད་གི་བསམ་སོང་། དེ་གཞི་བཞག་ནས་ང་རང་གི་ཤུགས་རྒྱག་ནས་དེ་ལ་གལ་ཆེན་པོ་བརྩི་གི་ཡོད་ར། ཡ་ཡ། བཀའ་དྲིན་ཆེ། ཨ་ཅེ་མཚམས་འདི་ནས་ད་མཁས་གྲུབ་ལགས་ཀྱི་ཞི་ལུ་བསྟན་འཛིན་བོད་ལ་སོང་བའི་ཕྱིར་ར་ངོར་ཐ་ཚོ་ཁོ་ཕ་བུ་གཉིས་ཀྱི་ཅིག་བོད་ནང་གི་གནས་སྟངས་སྐོར་ལ་ཁ་བརྡ་ཡེ་གོ་ནི་འདི་མོ་ཟིག་ཉན་རོགས་ཞུ། གཉིས་ཀྱི་བར་མི་འདྲ་བའི་ཁྱད་པར་ཆི་ཟིག་མི་འདྲ་བའི་ཁྱད་པར། ཕ་ཡུལ་ལ་རི་མཐོན་པོ་མང་གི། རྟ་ནོར་ལུག་གསུམ་ཡོད་གི། ཕ་ཡུལ་གྱི་རྩྭ་ཐང་ཤུགས་ཆེ་གི། དེ་ནས་ཕ་ཡུལ་གྱི་ཟ་མ་ཤུགས་ཞིམ་ག་དེ་ན་ཕ་ཡུལ་གྱི་རི་མཐོ་ཤོས་གང་རེད། ཕ་ཡུལ་གྱི་རི་མཐོ་ཤོས། རི་བོ་ཇོ་མོ་གླང་མ་རེད། འཛམ་བུ་གླིང་གི་རི་མཐོ་ཤོས་རི་བོ་ཇོ་མོ་གླང་མ་རེད། རེད་དེ་ཁྱོད་བདེན་གི། དེ་ན་ཕ་ཡུལ་ནས་རྟ་ཞོན། ཕ་ཡུལ་ནས་རྟ་ཞོན་ནི། རྟ་ཞོན་ནི་རི་མགོ་སོང་ནི། རྟ་ཞོན་རྒྱུ་སླ་མོ་ཟིག་རེད། རྟ་ཞོན་རྒྱུ་ཤུགས་སླ། རེད། ད་མཚམས་འདི་ནས་ཡིན་ན་ཡང་དོན་གྲུབ་ཚེ་རིང་གི་ཞི་མོ་གི་ད་ཨ་ཕ་ར་ཞི་མོ་གཉིས་ཀྱི་ཁ་བརྡ་ཡེ་གོ་ནོ་ཚན་པ་ཟིག་ཨ་ཅེ་ཉན་རོགས་ཞུ། ཁྱོད་ཚོའི་ཧ་ནང་རེད། ངའི་སྤྲང་གི་ལས་རྒྱུ་མང་ཡོད་གི། སློབ་གྲྭ་ནང་ན་ལས་འཁྱེར་མང་ཡོད་ནི་རེད། རེད་རེད་རེད། ད་གཞན་པ་སློབ་གྲྭ་འདི་ནང་ན་ཡོད་ནོ་མི་གི་སློབ་གྲྭ་ནང་ན་མེད་ནི་གི་སློབ་ཚན་ཆི་ཟིག་ཡོད་གི། མི་གི་སློབ་གྲྭ་ནང་ནས་ཁྲིད་ཀྱི་མེད་ནོ་དེ་ཅན་པོ་ཀ་ལི་ཧྥོར་ནི་ཡ་ནས། ཨང་ཀི་གི་རྩེད་མོ་ཟིག་ཨོ། རོལ་དབྱངས་ཀྱི་སྐོར་དུ་ཡོད་གི། འདི་ད་ཨང་ཀི་ཉེ་རང་གི་དེ་ད་ཨང་ཀི་རྩེད་མོ་འདི་རྩེད་མོ་ཟིག་ད་འདི་གི་ང་རང་གི་དགེ་རྒན་གི་འདི་གི་རྩིབ་ཐོན་ནོ་གི་རེད། མཉམ་གཅིག་ག་རྒྱར་བཏང་ནོ་གི་འདི་ཟོ་དང་། ད་དོན་གྲུབ་ལ་ཞ་ཡི་གཉིས་ཡོད་པ་རེད། ཨ་ནི་དོན་གྲུབ་ཀྱི་ཞ་ཡི་གཉིས་ཀྱི་ཁི་གཉིས་ཀྱི་ཞ་ཡི་གཉིས་ཀྱི་ཧ་ར་ཚུ་ར་ཁ་བརྡ་ཡེ་གོ་ནི་ཟིག་ཉན་རོགས། དེ་ཡང་ད་མ་བརྙན་འཕྲིན་དུ་ལྟ་དགོས། དེ་ཡང་ལོ་གསར་གྱི་བརྙན་འཕྲིན་དུ་ལྟ་དགོས། པིབ། གྲྭ་ནང་གི་བོད་བརྒྱུད་ནས་གནམ་ལོ་གསར་བའི་ནང་ལ། རྒྱལ་བ་རིན་པོ་ཆེ་བཞུགས་ནས་གནམ་ལོ་གསར་བའི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་བཟང་། པིབ། རེད་ཡ། ད་ང་ཚོས་འདི་ཁའི་ཁི་ཆི་ཞ་ཡི་ཆི་བཤད་ནོ་སྐད་ཆ་ཉན་པ་ཡིན་ན་ཞ་ཡི་ཚང་མ་གི་བོད་སྐད་ཤེས་གི་ཡག་གི། ད་གཙོ་བོ་དེ་མང་ཆེ་ཤོས་ཁྱེད་ཚོ་ཚང་མ་གི་ཞ་ཡི་ཆི་ཨམ་སྐད་བཤད་གོ་ཀ། ད་ངའི་ཐོག་མར་དྲི་བ་དེ་འདི་དོན་གྲུབ་ཚེ་རིང་ལ། ད་ནུབ་ཕྱོགས་སྤྱི་ཚོགས་ནང་ནས་ཕ་མ་གི་ཞ་ཡི་ལ་བོད་སྐད་བོད་ཡིག་སློབ་ཡ་གི་ཐབས་ལམ་ག་འདྲ་ཞིག་བསྟེན་དགོས་གི། ད་ཁྱེད་རང་གི་ཚིག་ཉམས་མྱོང་གི་སྒང་ནས་བཤད་ན། རེད་རེད། ད་འདི་ད་ཆེས་ཚོའི་གོང་གི་དྲི་བ་དེ་དང་འབྲེལ་ནས། སྤྱིར་བཏང་གི་ཚོས་ད་ནམ་རྒྱུན་ཡིན་ན་ར་སྤྱི་ཚོགས་ཀྱི་ཁྲོད་ན་བཤད་ལས་སྡོད་ནོ། ད་འདི་སྔོན་ཆད་ཡིན་ན་ཅིག་བཟོ་ད་ནུབ་ཕྱོགས་ཁག་གི་ད་ཨ་རི་དང་ཁ་ན་ཌ་ལ་སོགས་པ་ཡུ་རོབ་ལ་སོགས་པ་འདི་ནུབ་ཕྱོགས་ཁག་ན་ནོ་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་དཀའ་ངལ་ཅིག་ལ་གཞི་འདྲ་བོ་ཆགས་ཀྱི་འདུག་རེད། ད་ཡིན་ན་ཁ་སང་དེ་རིང་ཉེ་བའི་ཆར་ལ་ད་འདིའི་དཀའ་ངལ་འདི་ཡོངས་ཁྱབ་བོད་ཀྱི་ནང་ཁུལ་ནས་ཡིན་ན་ར་གྲོང་ཁྱེར་ཁག་ར་ད་ཅིག་ད་ཁུལ་ཁག་ལ་དེ་ནས་གྲོང་ཁྱེར་ཁག་ན་ཡོད་ནོ་གི་ཡང་བོད་པ་ཁ་འཐོར་དེ་ཚོ་ཡོངས་སུ་རྫོགས་པ་ལ་ད་ཡོངས་ཁྱབ་ཏུ་འཕྲད་ལས་སྡོད་ནི་དཀའ་ངལ་ཟིག་རེད། འདི་འུ་ཚོའི་སྤྱི་ཚོགས་ཀྱི་ནང་ནས་སྔོན་མ་ཡིན་ན་ངོས་འཛིན་ཟིག་ཆི་ཟིག་ཡོད་གོ་གི་ཟེར་ན། ད་ས་ཆ་འདི་ན་བོད་ཀྱི་སྐད་ཆ་བཤད་རྒྱུ་བྱིས་པ་ལ་བོད་སྐད་རྩོད་རྒྱུ་གི་ཁོར་ཡུག་མེད་གི། ཡོངས་སུ་རྫོགས་པ་རྒྱ་ཏག་ཏག་ནི་རེད། ཡང་མིན་ན་ཡོངས་སུ་རྫོགས་པ་ཕྱི་རྒྱལ་ཏག་ཏག་ནི་རེད། འདི་མོ་རྒྱུ་རྐྱེན་ཟིག་ལ་བརྟེན་ནས་ད་ལྟ་ངས་ད་ཡི་གེ་གི་དེ་སྤྱི་ཚོགས་ཀྱི་ནང་ནས་དེ་ལ་ཁག་མེད་ནོ་ངོས་འཛིན་འདྲ་འགྲོ་ཡིན། ཕ་མ་གི་རེད་དེ་ལ་ངོས་འཛིན་འདྲ་འགྲོ་ཡིན་དོན། འདིའི་སྐད་ཆ་འདི་སྔོན་ཆད་ཡིན་ན་རང་ཉིད་ཕ་མ་མ་འགྱུར་གོང་ནས་ད་སྐད་ཆ་འདི་མང་གོ་མྱོང་བ། ད་དེའི་རྗེས་སུ་ད་རང་ཉིད་ལས་ན་ར་ད་ཕལ་ཆེར་འདི་འོ་ད་དངོས་གནས་རང་གི་ར་བྱིས་པ་ཟིག་སྐྱེས་ན་ད། ད་གནས་སྟངས་འདི་མོ་ཟིག་ཡིན་ས་རེད་གོ། ད་ངོ་མའི་ཁོར་ཡུག་དག་པོ་མེད་ན་ད་བ་ས་མ་རེད་འདོད་ཀྱི་གོ། དེའི་བླ་མ་ད་རང་གི་ཡིན་ན་ར་སེམས་གི་ནང་ནས་གྲ་སྒྲིག་གི་འདོད་ནས་དྲ། ཡིན་ནའང་ད་འདོད་སུ་རང་གི་ཕ་མ་གྱུར་བའི་བར་སྐབས་དེ་དེ་ལ་ཅིག་ཉེན་ཁ་དེ་ལ་སྔོན་མ་ནས་དོགས་ཟོན་མེད་འདུག་ནོ་དེ་དང་གཅིག་གཉིས་སུ་ད་ལྷག་པར་དུ་འདི་ནང་དེ་དེ་རིང་གདན་འདྲེན་དམིགས་བསལ་གྱི་སྐུ་མགྲོན་ཁྲོ་ཆུ་དོན་གྲུབ་དང་དེ་ནས་མཁས་གྲུབ་ཁོང་རྣམ་པ་གཉིས་ཀ་ལྟ་བུ་ཟིག་ཡིན་ན་ད་དངོས་གནས་དྲང་ནས་ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་དཔེ་གསོན་པོ་བསྟན་བཞག་ནོ། ད་ཅི་གོང་ན་བཤད་གོ་ནོ་འུ་ཚོའི་ཕ་མ་རིགས་ཀྱི་ཁག་འཇོག་ཡེད་གོ་ནོ། སྤྱི་ཚོགས་ཀྱི་ནང་ན་ངོས་ལེན། སྤྱི་ཚོགས་ཀྱི་ནང་ན་ཧ་ར་ཅིག་ཐག་བཅད་ན་འགྲོ་གོ་ནོ། ཁོར་ཡུག་མེད་ནོ་དབང་གི་ཟེར་གོ་ནོ་སྐད་ཆ་འདི་ད་ཡོངས་སུ་དམར་རྗེན་དུ་ཐོན་བཏང་ནོ་གི། རང་གིས་ན་དེ་མོ་ཟིག་རྟགས་མཚན་ན་ངོས་འཛིན་ཡེད་གོ་དེ་ཆི་ཟིག་རེད་ཟེར་བཏང་ན། ཁི་གཉིས་ཀ་ཡོད་སོང་ཁོར་ཡུག་འདི་ནས་བོད་སྐད་བཤད་རྒྱུ་གི་ཁོར་ཡུག་ཧ་ར་ཤོག་ར། ཁྱིམ་ཚང་གི་ནང་ན་ར་སྐད་རིགས་གཅིག་ག་བརྟེན་ནས་ད་དང་བྱིས་པ་འདི་མོ་ཟིག་སྐྱེད་སྲིང་ཡེད་བཏང་ནི་རེད། འདི་དེའི་ནང་ན་ད་ངེད་ཚོའི་ཁ་སང་དེ་རིང་འུ་ཚོ་ཕ་མ་རིགས་གི་ད་བོད་སྐད་བོད་ཡིག་མི་ཤེས་ནོ་དེའི་ཁོར་ཡུག་མེད་ནི་རེད་ཟེར་གོ་ནོ་འདི་ཕ་མ་གི་འགན་མ་འཁུར་ནི་ཟིག་ག་ད་ང་རང་གི་ངོས་ནས་དེ་མོ་ཟིག་ག་ད་ངོས་འཛིན་གི་ཡོད། འགན་འཁུར་ནས་རྩོལ་བ་ཡེད་ཐུབ་ན་ད་འུ་ཚོ་དཔེ་མཚོན་གསོན་པོ་བསྟན་ནས་བཞག་ན། འུ་ཚོ་ལྟ་བུ་ཟིག་ཡིན་ན་ད་མང་ཆེ་བ་གི་ནང་ན་ཕ་མ་གཉིས་ཀ་བོད་ཀྱི་ནང་ན་བོད་སྐད་བཤད་གི་འདུག་ཁི་གཉིས་ཀ་ལྟ་བུ་ཟིག་ཡིན་ན་ནང་ན་སྐད་རིགས་གཅིག་མ་གཏོགས་བོད་སྐད་མ་རེད། ཨ་མ་བཤད་གོ་དུས་ཚ་ཚོ་དབྱིན་སྐད་རེད། ཨ་ཕ་བཤད་གོ་དུས་བོད་སྐད་རེད། སྐད་རིགས་གཅིག་པ་དེ་ལ་རྐྱང་བ་དེ་ལ་བརྟེན་ནས་ད་དང་འདི་མོ་ཟིག་ལས་ཐུབ་གི་ཡོད་པ་འདི་ད་ཁྱོད་དཔེ་མཚོན་གསོན་པོ་ཟིག་རེད་བསམ་གྱི་ཅིག་རེད། ད་དེ་ནས་ད་ཁྱོད་དྲི་བ་དེ། ད་འདི་ཐབས་ལམ་འདི་ཟིག་ནས་ད་འདི་ལ་བརྟེན་བཏང་ན་ད་འདི་ངེས་པར་དུ་ད་ལེན་ཐུབ་གི་ཟེར་གྱི་ཅིག་མེད་གི་ར། གཙོ་ཆེ་ཤོས་ད་ཅིག་དེའི་ནམ་ཡིན་ན་ཉིན་མཚན་དུས་དྲུག་ཏུ་བྱིས་པ་དེ་གི་དེ་ལ་དོ་སྣང་ཡེད་ད་དང་ལྷག་པར་དུ་ད་སྐད་ཆ་གི་ལ་ཀ་དོ་སྣང་ཡེད་རྒྱུ་གལ་ཆེན་པོ་རེད། དེ་ནས་གོ་སྐབས་བཙལ་རྒྱུ་གལ་ཆེན་པོ་རེད། ཆུང་རིའི་ཚ་ཚོ་ནས་ཞ་ཡི་སྐད་ཆ་བཤད་མི་གི་ཚ་ཚོ་རང་གིས་ཧ་ར་སྐད་ཆ་བཤད། རྩེ་རོགས་ཡེད་ཐང་ཐང་ནས་ད་ལྷག་པར་དུ་ཁྱོད་ཡོ་རོབ་ད་ཕྱི་རྒྱལ་ཁག་ན་ལོག་ནི་རིགས་ཀ་ཞ་ཡི་རིགས་ཀ་ནང་ན་ཁུར་མ་ཁུར་མ་མ་གཏོགས་མེད་དུས་ཚ་ཚོ་ཕ་མ་རིགས་ཀ་དེའི་རྩེ་རོགས་ཡེད་དགོས་གི། དེ་གི་དང་ན་ད་དེ་དག་ཞིག་གི་ཐབས་ལམ་ཡག་ཤོས་དེ་རེད། ཞ་ཡི་མཉམ་པོ་རྩེད་མོ་རྩེ། རི་དྭགས་ཀྱི་རྩེད་མོ་རྩེ་དགོས་ན་ད་འཕྲུལ་ཆས་ཀྱི་རྩེད་མོ་རྩེ་དགོས་ན་ད་དེའི་དུས་སྐབས་དུ་ད་དངོས་གནས་བོད་སྐད་འཚོལ་རྒྱུ་གི་ད་ཐབས་ལམ་ཡག་ཤོས་འདྲ་བོ་དེ་རེད། རེད་རེད་རེད། མཁས་གྲུབ་ལགས། ཁྱེད་རང་གིས་ད་ཞི་ལི་ལ་བོད་སྐད་བོད་ཡིག་བསླབ་དུས་སྒང་ལ། ད་གཙོ་བོ་ཕ་མ་ལ་འགན་ཡོད་རེད་ཚང་མ་ཤོད། ཁྱེད་རང་གིས་ཐབས་ལམ་འདྲ་བོ་ག་རེ་སྤྱད་ཀྱི་ཡོད། ད་ཁྱེད་རང་གིས་ཅིག་ཕ་མ་དེ་ཚོ་ལ། ནུབ་ཕྱོགས་སྤྱི་ཚོགས་ནང་ན་ཕ་མ་དེ་ཚོ་ལ་ཞ་ཡི་ལ་བོད་སྐད་བོད་ཡིག་བསླབ་དུས་སྒང་ད་འདི་འདྲ་ཅིག་བྱས་ན་ཕན་གི་རེད་ཟེར་ག་རེ་བཤད་སོང་ཡ། འདི་ཟེར་རྒྱུ་ཡོད་ནི་རེད། ད་ནུབ་ཕྱོགས་པའི་སེམས་ཁམས་རིག་པ་ཟིག་གི་དེབ་ཟིག་ཡོད་ཀ། རང་ཉིད་ལ་ཡིན་ཟིག་གི་འགྱུར་བ་གཏོང་ཐུབ་པའི་སྐབས་སུ། རང་ཉིད་ལ་རང་གི་ཞན་ཆ་ལ་སྟངས་འཛིན་ཡེད་ཐུབ་པའི་སྐབས་སུ། བུ་ཕྲུག་ལ་རང་དབང་སྟེར་ཐུབ་པའི་སྐབས་སུ་ཡིན་ཟིག་གི་བྱིས་པ་གསོ་སྐྱོང་དུ་ལམ་ལྷོང་ཡག་པོ་ཟིག་འགྲོ་ཡི་འགོ་ཚུགས་པ་རེད་ཟེར་གྱི་འདུག་ང་རང་ད་འདི་རེད། དོན་གྲུབ་ཚེ་རིང་ར་གི་ཁྲོ་ཆུ་དོན་གྲུབ། ད་ང་ཚོ་ན་ནིང་ལོ་5་གི་རིང་ཡིན་ཟིག་གི་ང་ཚོའི་ཚོགས་པ་བཙུགས་བསྡད་ནི། བསམ་བློ་བརྗེ་རེས་རེད། ཉམས་མྱོང་བརྗེ་རེས། ནུས་པ་མཉམ་སྤུངས་གི་ལས་ཀ་མང་ང་ཟིག་ལས་བསྡད་ནི། ཁོང་གཉིས་མིན་ནས་ད་ཧ་མ་མང་ང་ཟིག་ཡོད་ནི་རེད། ངེད་ཆོ་དེ་ད་ནི་གཅིག་གི་གཅིག་གི་ངོ་ནས་སློབ་སྦྱོང་ཡེད་དེ་ཡིན་ནི་རེད། དེ་བཞག་དུས་ད་གཙོ་བོ་ང་རང་གི་ཞན་ཆ་བཙལ་ནི་ཡིན། ང་རང་གི་ཞན་ཆ་བཙལ་ནི་དེ་དུས་ངི་དབྱིན་སྐད་བཤད་གོ་ནོ་ར་གཅིག་གྱིས། ངི་ཡིན་ཟིག་གི་སྦྲགས་སྐད་བཤད་གོ་ནོ་གཉིས་གྱིས། ངི་བྱིས་པ་རྩེ་རོགས་ཡེད་གི་མེད་ནོ་ར་གསུམ་གྱིས། དེ་གི་ང་ཕྱི་སོ་འཁྱམ་བསྡད་ནི་བྱིས་པ་དཀྱིལ་སྙིང་འཇོག་ཐུབ་གི་མེད་ནོ་ར་བཞི་གྱིས། དེ་གི་ཡིན་ཟིག་གི་ད་གཙོ་བོ་ང་རང་གི་ཞན་ཆ་ལ་བསྒྱུར་བཅོས་བཏང་ནི། ང་རང་གི་བོད་སྐད་བཤད་རྒྱུ་དེ་འགོ་བཙུགས་ནི། བྱིས་པ་ཡིན་ཟིག་གི་ནམ་ཡིན་ན་ཡིན་ཟིག་གི་ཞི་ལི་བོད་སྐད་བཤད་རྒྱུ་འགོ་བཙུགས་བཞག་དུས་ནི་ཞ་ཡི་གི་བོད་སྐད་བཤད་རྐྱང་རེད། ད་གཙོ་བོ་དེ་རེད། ང་རང་རང་གི་ཞན་ཆ་ལ་བསྒྱུར་བཅོས་གཏོང་རྒྱུ་དག་གནད་འགག་རེད་བཟུང་བསྡད་ནི། རང་གི་བོད་སྐད་དུས་རྒྱུན་དུ་ཞི་ལི་བཤད་དུས་ནི་བོད་སྐད་བཤད། དེ་ནས་ཁོར་ཡུག་བཙལ་རྒྱུ། དོན་གྲུབ་ཚེ་རིང་གི་བཙལ་རྒྱུ། ད་ང་ཡང་ནང་ནས་ཡིན་ཟིག་གི་དབྱིན་སྐད་བཤད་དགོས་གི་ཡོད་རེད། ང་ཚོ་ནང་མི་གསུམ་མ་འཛོམས་རྒྱུ་ཟིག་གི་ངི་ཆུང་མ་གཅིག་པོ་འཇོག་འཇོག་ག་ཉན་གི་མ་རེད། ཡིན་ན་ར་གི་ཉི་མ་རེ་རེ་ཡིན་ཟིག་གི་ཕྱི་སོ་སོང་། ཕྱི་ལོ་ཁྲིད་ནི་སོང་། ད་ནང་ཞོགས་ཀ་འདྲ་བོ་ཟིག་ན་ར་ས་སྐྱིན་ཐོང་བའི་སྐབས་སུ་ངི་ནི་མཉམ་དུ་ཡིན་ནི་མིན་ན་ས་སྐྱིན་ཐོང་། དེ་གི་ནང་ང་ཐོན་རྒྱག་དུས་ནས་ཁ་པར་དུ་སོ་ཧར་ཚུར་ར་བརྒྱབ། དེ་ཡིན་ནོ་ད་ལྟ་བཤད་གི་འདུག་རྒྱུ་དེ་རེད། ད་གཙོ་བོ་ང་རང་གི་ཞན་ཆ་བསྒྱུར་བཅོས་གཏོང་རྒྱུ་དེ་རེད། ང་རང་གི་གོམས་གཤིས། བོད་སྐད་བཤད་རྒྱུའི་གོམས་གཤིས་ཡོད་རྒྱུ་གནད་འགག་དེ་རེད། རེད། ཨ་ནི་དོན་གྲུབ་ཀྱིས་ཅིག་གསུངས་ར། ཅིག་ད་སློབ་ཁྲིད་ཀྱི་ཐབས་ལམ་དང་ཁྱེད་རང་གི་ཞ་ཡི་གཉིས་ཀ་བོད་སྐད་བོད་ཡིག་དེ་ཆི་གེ་སློབ་གི་ཡོད། ཁོ་ད་རུང་དེ་རེད། གོང་ནས་གྲོགས་པོ་གཉིས་གསུང་གོ་ན་ཨ་ན་མ་ན་དེ་འཕྲོ་ནས་ད་གཙོ་བོ་སོ་སོ་འགྱུར་བ་གཏོང་དགོས་འདུག་སོ་སོ་གི་ཞན་ཆ་དེ་ག་རེ་ན་ཧ་གོ་ནི་ཐག་ཉེ། དེ་ནས་ཞ་ཡི་ཆོ་དངོས་གནས་དྲང་ནས་ཧ་ར་ཞ་ཡི་གི་སེམས་ཁམས་དེ་ལ་ཧ་ར་འཛུལ་ནི། ཞ་ཡི་གི་སྤྱི་ཚོགས་དེ་ནང་ཧ་ར་འཛུལ་ཐུབ་དགོས་འདུག་དེ་ཧ་ར་འཛུལ་ནི་ཞ་ཡི་དགའ་ཕྱོགས་ཚ་ནི་རྩེད་མོ་རྩེ་རྩེད་མོ་རྩེ་ཞོར་ར། སློབ་སྦྱོང་སྤྲད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། དེ་འདྲ་ཡིན་ཕ་མ་སུ་དང་སུ་ཡིན་ན་ཐོང་དང་པོ་ཞ་ཡི་དེ་མི་ཤེས་བསམ་རྒྱུ་མ་ཡིན་པ། དེ་འདྲ་ཡིན་སོ་སོ་ ད་སོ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 ་ཤེས་གི་མེད་གི། དེ་འདྲ་ཧ་ར་ཞ་ཡི་དེ་ལ་བསྟུན། ཞ་ཡི་དེ་རྩེད་མོ་ག་རེ་ལ་དགའ་ནི་ན་དེ་ཕྱི་ག་ནི་བོད་སྐད་གཙང་མ་ངོ་ནི་དེ་འཕྲོ་ནི་རྩེད་མོ་རྩེ་ནི་དེ་ཐག་ནི་སློབ་སྦྱོང་བྱེད་བཞག་ན་དེ་ནི་ཞ་ཡི་ཆོ་དགའ་དགའ་གི་འདུག་དཀའ་ངལ་མེད་གི། དེ་འཕྲོ་ནི་ད་ཞ་ཡི་གིས་ཆུང་དུས་ནས་འགོ་བཙུགས་དེ་མོ་ཡི་བཏང་ན་དངོས་གནས་དྲང་ནས་གོམས་འགྲོ་གི་འདུག་གོམས་སོང་དུས་དེ་ནི་དཀའ་ངལ་ཅི་ག་མེད་གི། རེད། ད་ཁྱེད་ཀྱིས་འདི་སྐད་བཤད་དུས་ང་ཚང་མ་གི་ཨམ་སྐད་བཤད་གོ་གི། ཞ་ཡི་ཆོ་ར་ཨམ་སྐད་ལབ་ཡོད་ག་རེད། ད་ཡང་དཀའ་ངལ་ཐེ་བ་ཞིག་རེད་ད། དཔེར་ན་ཕྱི་རྒྱལ་གྱི་སྤྱི་ཚོགས་བོད་པ་མང་ཆེ་ཞིག་གིས་བོད་སྐད་བཤད་གོ་ན། དེ་དུས་གི་ན་ད་གཟའ་ཉི་མ་གི་སློབ་གྲྭ་ར་དེ་འདྲ་ལ་སོང་དུས་གི་ང་ཨམ་སྐད་གཅིག་པུ་མ་གཏོགས་མ་བསྒྱུར་བ་ཡིན་ན་ཞ་ཡི་དེ་ཚོ་གིས་འོ་འདི་སྐད་ཆ་མ་འདྲ་བ་ང་ཚོ་མ་གོ་བ་ཅིག་རྒྱག་གི་འདུག་ཟེར། ཡང་དེ་འདྲའི་གི་ཅིག་དཀའ་ངལ་དེ་འདྲའི་ར་འཕྲད་གི་འདུག་ང་དེ་འདྲའི་གི་ཉམས་མྱོང་ཁ་ཤས་བྱུང་འདུག་བ་ནས། དེ་ཅི་དེ་གང་ལ་ཁྱེད་རང་ཚོ་དེ་དཀའ་ངལ་འཕྲད་གི་འདུག་བས། དོན་གྲུབ་ཚེ་རིང་ལགས། འོ་ད་འདི་དྲང་མོ་བཤད་ཡོང་ན་ཐོག་མར་ངས་ར་འདི་དོ་སྣང་མ་ཡིན་ཟིག་མ་ཡིན་ནི་ངི་ཞི་མོ་ཡིན་ན་ར་སྐྱེས་ནས་ལོ་ཕལ་ཆེར་གཉིས་ར་གསུམ་འགོར་ཏེ་ད་གི་ཆུ་སྟག་ག་འདྲ་ཡོངས་ཁྱབ་ཀྱི་བཤད་ལས་དོ་ནོ་ད་གི་སྟོད་ངོགས་ཀྱི་སྐད་ཆ་མང་ཤོས་ཅིག་སྐད་ཆ་བཤད་དོ་ནོ་འུ་ཆོ་འདི་བཤད་ལས་ད་ཚིག་དེང་སང་ནང་གི་བརྙན་འདྲ་དེ་ལ་གི་བལྟས་ན་ང་གཉིས་ཀྱི་དུ་བཤད་གི་འདུག་ད་དེའི་བར་སྐབས་དུ་ཟིན་ནས་ད་ངས་བསམ་བློ་འདྲ་བོ་བཏང་ཡིན། བསམ་བློ་བཏང་ན་ད་ཆི་ཟིག་ཟེར་ན་གང་ཅི་ད་ཞི་མོ་ལ་བོད་སྐད་དང་བོད་ཡིག་འདི་ཤེས་གི་ད་མཐུ་ཕྱིན་པ་ཟིན་ན་དཀའ་མོ་རེད་དྲན། གང་ཤེས་པ་ཚོ་ད་རང་གིས་ཅིག་བསླབ་དགོས་ན་རང་གིས་དྲང་མོ་བཤད་ཡོང་ན་རྟ་དུ་མ་སོང་ན་རྒྱུག་ཐག་རིང་ཤོས་དེ་ད་ཨམ་སྐད་ཀྱི་ཐོག་ནས་རྒྱུག་ཐུབ་རྒྱུ་རེད་མ་གཏོགས་ངས་དབུས་སྐད་ཟེར་ན་འདྲ་ད་ག་སྟོད་པ་སྐད་ལས་ན་གང་ཅི་དབུས་སྐད་ཀྱི་ཕྱོགས་འདི་ནས་མིང་ཚིག་མི་ཤེས་རྒྱུ་ཧ་ཅང་མང་ང་བཟོ་ནི། རང་གི་སྐད་ཆ་དེ་ཆ་ལེ་ཆོ་ལེ་ཡིན་གི་ཡིན་གི་ད་ཧར་ཁུ་རེ་ཅིག་ག་སྐད་ཆ་དེ་འཐུས་ཚང་བ་ཟིག་ད་ཙབ་ཐུབ་རྒྱུ་མ་རེད། དེ་ནས་ད་བསམ་བློ་དེ་འགྱུར་བ་བཏང་ནས་ད་ཅི་ཁྱེད་བཤད་གོ་ནོ་ད་ག་གི་སྤྱི་ཚོགས་ནང་སོང་ན་ཁ་སང་དེ་རིང་མང་ཆེ་བ་ད་ག་གི་འུ་ཆོ་ད་དབུས་སྐད་འདྲ་བོ་འདི་བཤད་གོ་ནོ། འདི་ལ་ཁ་ནས་གོ་མི་གོ་གི་གནས་ཚུལ་འདྲ་བོ་དཀའ་ངལ་འདྲ་བོ་ད་འཕྲད་སྲིད་གི་རེད། ད་ཡིན་ན་ཡང་ད་དེ་ཙམ་ཟིག་ད་མ་གོ་བའི་ལྷག་འདུག་རྒྱུ་ཟིག་ད་ཡོད་ཀྱི་མ་རེད། རང་ཉིད་ལས་ན་ར་ཐོག་མར་ད་དབུས་སྐད་ལ་གཅིག་ག་མི་ཤེས་དེ་གི་ཡོང་ཟིག་མོ། དེ་གི་བཏང་ན་ད་ཐོག་མའི་ད་མི་སྒེར་ཅིག་བོད་སྐད་དྲ་བོད་ཡིག་གི་ལ་ཁ་ནས་ཧར་ཁུ་རེ་གཏིང་ཟབ་པོ་ཟིག་བསླབ་ཐུབ་པ་དེ་ད་ཨམ་སྐད་ཀྱི་ཐོག་ནས་མ་གཏོགས་ལྷག་པར་དུ་ཡི་གེ་སློབ་དགོས་ན་ད་རང་གིས་དེ་ལྷ་ས་ག་ཀློག་དུམ་ཀློག་མི་ཤེས་གི། ད་དེ་གི་བཏང་ན་ད་ཡང་མིན་ན་ད་རང་གི་ཅིག་འདོད་པ་མ་ཚིམ་ལ་མ་ཚིམ་ལ་གི་སྒང་ནས་ད་འདུག་དགོས་གི། དེ་གི་བཏང་ན་ད་ཐག་བཅད་པའི་སྒོ་ནས་ད་ཞི་མོ་ཨམ་སྐད་བཤད། ཁྱིམ་ཚང་ནང་ནས་ཨམ་སྐད་བཤད། ཞི་མོ་ཨ་མ་ཡིན་ན་ཕྱིར་ཁོ་རེ་ཨམ་སྐད་བཤད། ད་མོ་ཡིན་ན་ལོ་གཅིག་གཅིག་ལ་གི་ནས་ཨམ་སྐད་བཤད་ཡོད་མ་རེད། ད་ཕྱིར་ཁོ་རེ་ཨམ་སྐད་བཤད་ནས་ད་ཁྱིམ་ཚང་གང་བོ་གི་ཨམ་སྐད་བཤད་ནས་ད་ཨམ་སྐད་འདེམས་དགོས་ནོ་དམིགས་ཡུལ་འདྲ་བོ་དེ་རེད། ངས་གཞན་པར་ག་དེ་གི་བཤད་ནས་ངས་ད་ལྟ་བྲིས་ནོ་དེབ་དེ་ནང་ན་ཁ་ཤས་ཨམ་སྐད་གི་མིང་ཚིག་དེ་མོ་དེ་ཡོད་ཀྱི་རེད། ད་དེ་ངེས་པར་དུ་བསླབ་དགོས་མ་རེད། གཙོ་བོ་ཁྱོད་རང་གི་མ་འོངས་པ་ལ་ཁྱེད་བྱིས་པ་དེ་ལ་བོད་མི་རིགས་ཀྱི་སྐད་ཡིག་ཟེར་ན་ཆོག་གི། ད་དེའི་དགེ་རྒན་འདྲ་བོ་ཡོད་ན་མེད་ན་ད་ག་ནས་ད་ཁྱོད་ཡིན་ནི་རེད། ཁྱོད་ཡིན་དུས་སྒང་ལ་ཁྱེད་ཀྱིས་ད་ངེས་ཆ་ཅན་པོ་ར་ཁྱེད་ཀྱིས་ཟབ་ཆེ་ཤོས་དེ་སྐད་རིགས་གང་རེད། སྐད་ད་ཁྱོད་ཁ་སྐད་གང་རེད། དེ་ལ་ཁ་འདེམས་ཁ་ཡིན་ན་ཧྲ་ནི་རེད་ཟེར། དེ་གའི་ཕ་མར་སྐད་ན་ར་བསམ་ཚུལ་འདྲ་བོ་དེ་ག་བཤད་གི་ཡོད། འོ་དེ་མོ་ཟིག་རེད་ངས་དེ། རེད་རེད་རེད། མཁས་གྲུབ་ལགས། ཁྱེད་རང་ཚོ་ད་ཁྲོ་རོན་ཁྲོ་ན་བོད་པ་གནས་སྡོད་བྱེད་མཁན་མང་ང་རེད་མོ། ཁྲོ་རོན་ཁྲོ་ན་ཡང་གཟའ་ཉི་མ་གི་སློབ་གྲྭ་དེ་འདྲའི་ཡོད་རེད་བས། དེ་ཡིན་ན་ཁྱོད་ཞ་ཡི་དེ་གཏོང་གི་ཨེ་ཡོད། སྔོན་མ་བཏང་བ་ཡིན། བཏང་ནི་ཡིན། བཏང་དགོས་རྒྱུ་མཚན་གང་རེད་ཟེར་ན། ཁོའི་འདུ་ཤེས་དེ་ཡིན་ཙི་གི་བོད་གི་ཡིན་ཙི་གི་སྤྱི་མཐུན་ཚོགས་པ་ཟེར་རྒྱུ། ང་བོད་རིགས་ཀྱི་དེ་གངས་ལྗོངས་ཆོས་ལྡན་གླིང་ཟེར་འདུག་འོ་དེའི་སེམས་ཁམས་དེ་དེའི་ནང་འཇོག་དགོས་རྒྱུ་མཚན་ན་ཡིན་ཙི་གི་ཁོ་སྐྱ་ནི་ཡིན། སྐྱ་ནི་ར་གི་དཀའ་ངལ་ཟིག་ཆི་ཙམ་འཕྲད་སོང་ཟེར་ཙི་གི་མང་ཆེ་ཤོས་གི་དབྱིན་ཇི་སྐད་བཤད་ཆོག་གི་ཞ་ཡི་ཆ་བོ། དེ་གི་ངའི་ཞི་ལི་དེ་ཤུགས་རྐྱེན་ཚུར་ར་ཡིན་ཙི་གི་ཧ་ར་ཧུ་ནན་ནས་བཞེངས་རྒྱུའི་ཚ་བ་ཁོ་ཤུགས་རྐྱེན་ཟིག་ཚུར་ར་ཐེབས་ཡོང་ནས་དབྱིན་ཇི་སྐད་བཤད་རྒྱུའི་འགོ་འཛུགས་ཡོང་གི། དེའི་ཞག་དུས་ནས་ངས་ཁོ་ཡིན་ཙི་གི་མ་མངགས་ནི་ཡིན། དེ་ནས་འོ་དེ་ཡིན་ད། རེད། ད་རྩ་བའི་ཆ་ནས་དེ་རེད། གཟའ་ཉི་མ་གི་སློབ་གྲྭ་ཟེར་ནས་བོད་པའི་སྤྱི་ཚོགས་ཚང་མ་ན་ཡོད་གི། དེ་གི་ཅིག་བོད་ཡིག་ཅིག་བསླབ་ནས་མཁས་པ་ལོག་རྒྱུ་དེ་འདྲ་ད་ཡོད་པ་མ་རེད། གང་ལ་གང་འཚམ་གི་བོད་ཡིག་གི་སྒང་ནུས་པ་ཞིག་ཐོན་གོ་གི། དེ་གཅིག་པུ་ཙམ་མ་རེད། ཡང་བོད་པ་གི་ཞ་ཡི་ཁོ་རང་ཚོ་ཧ་ར་ཚུར་ར་ངོ་ཤེས་དང་ཁོ་རང་ཚོ་ཧ་ར་ཚུར་ར་འབྲེལ་རྒྱུ་དེ་ཡང་གལ་ཆེན་པོ་ཟིག་རེད་བསམ་གི་འདུག་ཨ་ནི་དོན་གྲུབ་ལགས། ཁྱེད་རང་གི་ད་ལྟ་བར་དུ་ཁྱེད་རང་སྒེར་གྱི་ངོས་ནས་དཀའ་ལས་བརྒྱབ་ནས་ཞ་ཡི་གཉིས་ཀ་སློབ་ཁྲིད་ཅིག་སྤྲད་ཡོད་ནི་རེད། དེ་རིགས་ད་ཁྱོན་ཡོངས་ཀྱི་ཨ་རིའི་ནང་ནས་ཨ་རི་ན་རེད། ཁ་ན་ཌ་ན་རེད། སྤྱི་ཚོགས་ནང་ཕར་འཛུལ་དུས་ཀྱང་ཚང་མ་གི་དབྱིན་ཇི་བཤད་དགོས་ནི་རེད། དེ་དུས་ཀྱང་ལ་ད་ཕྱིར་ནང་ང་ཡོང་བའི་ད་དང་བོད་སྐད་བོད་ཡིག་བཤད་ཡ་ལ་ཐབས་ཤེས་ག་རེ་ཡོད་རེད། དམིགས་བསལ་གྱི་ཞ་ཡི་གཉིས་ཡོད་དུས་གང་ལ་ཞ་ཡི་ཁོ་རང་ཁོ་རང་ཚོ་བར་ལ་སྐད་ཆ་བདེ་མོ་དེ་སུས་ན་བཤད་བཞག་གི་རེད་བ། ད་ཁོ་ཚོས་དབྱིན་ཇི་བཤད་བཞག་གི་རེད་བ། ཁྱེད་རང་གི་ཞ་ཡི་གཉིས་ཀྱི་ཁི་གཉིས་ཁི་གཉིས་བར་ལ་སྐད་ཆ་བཤད་དུས་གང་ལ་བོད་སྐད་བཤད་ཀྱི་ཡོད་རེད། དབྱིན་ཇི་བཤད་ཀྱི་ཡོད་རེད། དེ་ག་འདྲ་རེད། དེ་སྤྱིར་བཏང་གི་ད་མི་མང་ཟིག་གི་ཅིག་ཆི་ཟེར་ནོ་ཁོར་ཡུག་འདྲ་ན་ད་དུ་མང་ཟིག་གི་ཁ་གཡར་གོ་གི་མ་གཏོགས་སུ་ དངོས་གནས་དྲང་གནས་བཤད་ན་ཞ་ཡི་ཆོ་ཆུང་དུས་ནས་ཅིག་གོམས་མ་གོམས་དེ་མོ་ཟིག་རེད་མ་གཏོགས་སུ། དེ་ཅིག་ཁོར་ད་སྐད་ཆ་མང་བཤད་ས་ཅིག་རེད། དེ་མིག་རེ་བཟོ་རྒྱུ་དེ། སྤྱིར་བཏང་གི་ད་ཤུགས་རྐྱེན་ཙི་གེ་ཟིག་ད་ཡོད་གི་ར། ཡིན་ན་ཡང་དེ་མོ་དེ་མོ་ཟིག་མིའི་སྐད་ཆ་བཤད་གོ་ནི་དེ་མོ་ཟིག་ད་མེད་གི་ར། དེ་འདྲ་ངའི་ཞ་ཡི་གཉིས་ཀ་འདྲ་མ་ཟིག་ན་ནང་ལ་བུད་ཡོང་དུས། ད་ང་མཉམ་དུ་འགྲོ་དུས་ད་ག་རང་བོད་སྐད་བཤད་ནས་འགྲོ་གི་རེད། ང་ཁ་ཕྱིར་ར་འཁོར་ན་བོད་སྐད་བཤད་གོ། ཁ་ཨ་ར་འཁོར་ན་དབྱིན་ཇི་སྐད་བཤད་གོ་རེད། སློབ་གྲྭ་སོང་ན་ཧྥ་རན་ཆི་སྐད་བཤད་གི་ཡོད་རེད། དེ་དང་དེ་ད་ཁིར་ཆོ་ས་མཚམས་འདྲ་བོ་ཏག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 ་ཧ་གོ་ག་བཅུག་རྒྱུ་ད་ཧ་ལས་པ་གལ་ཆེན་པོ་མཐོང་སོང་ར། དེ་འདྲ་ས་མཚམས་དེ་ཧ་གོ་སོང་། དེ་དང་དེ་ད་དཔེ་བཞག་ན་ཁོང་གཉིས་ཀ་ཡིན་ཟིག་གི་ཁིར་གཉིས་ཁིར་གཉིས་མཉམ་དུ་རྩེ་གོ་དུས་ནང་ཐོན་ཐོན་དུས་ང་རིག་བཞག་ན་ཁ་ཐུག་གི་བོད་སྐད་བཤད་ཡོང་གི་འདུག་དེ་འཕྲོ་ནས་ནང་ན་ཡིན་ན་ར་ང་མེད་དུས་ང་མི་རིག་ས་ཡིན་ན་ཨ་མ་མཉམ་དུ་ཡིན་དུས་ད་ག་རང་དབྱིན་ཇི་སྐད་བཤད་ཡོང་འགྲོ་གི་འདུག་དེ་འཕྲོ་ནས་སློབ་གྲྭ་ན་སོང་ནས་སློབ་གྲྭ་སྒོ་ཁ་ཐོན་ཐོན་ནས་དགེ་རྒན་ཐུག་ཐོན་དུས་ད་ག་རང་དབྱིན་ཇི་མ་རེད་དེ་ཧྥ་རན་ཆི་སྐད་བཤད་ནས་འགྲོ་གི་འདུག་དེ་ཁིར་ཆོ་ཐོན་དང་པོ་ནས་ཆུང་ཆུང་ཡིན་དུས་ནས་ས་མཚམས་འདི་རེད། འདིའི་སྐབས་དེ་དེ་ཁྱོད་ནས་བོད་སྐད་བཤད་དགོས་རེད་ཟེར། ད་ཨ་ཕ་ཡིན་ཟིག་གི་བོད་པ་རེད། བོད་པ་ཡིན་ན་བོད་སྐད་བཤད་དགོས་རེད། བོད་སྐད་མ་བཤད་ན་འགྲིག་གི་ཡོད་ནི་མ་རེད། ང་ཚོ་བོད་པ་ར་ཟེར། དེ་འཕྲོ་ནས་ཨ་མ་ཐུག་དང་དེ་ཨ་མ་ཡིན་བོད་སྐད་བཤད་ས་འགྲོ་གི་མ་རེད། ཨ་མ་དབྱིན་ཇི་རེད། དེ་འཕྲོ་ནས་ཨ་མ་མཉམ་དུ་དབྱིན་ཇི་སྐད་བཤད་དགོས་རེད། དེ་འཕྲོ་ནས་སློབ་གྲྭ་ནང་སོང་དུས་ཁྱོད་གཉིས་སློབ་གྲྭ་ནང་འགྲོ་ཤེས་པོ་ཆི་ཟིག་རེད་ཟེར་ན། ཧྥ་རན་ཆི་སྐད་སྦྱོང་ནས་འགྲོ་གི་ཡོད་རེད། ཧྥ་རན་ཆི་སྐད་བཤད་ས་རེད། ཧྥ་རན་ཆི་སྐད་བཤད་ས་སོང་ན་དེའི་སྐབས་དེ་དེ་ཧྥ་རན་ཆི་སྐད་བཤད་དགོས་རེད་ཟེར་ནས། ད་ནམ་རྒྱུན་དུ་བཤད་གི་ཡོད། ཆུང་ཆུང་དུས་ནས་བཤད་གི་ཡོད། དེ་དང་དེ་ད་ཁོ་རང་གཉིས་ད་ག་རང་ས་མཚམས་འདྲ་བོ་ཧ་གོ་ནས་ངོས་བཟུང་བཞག་གོ། ངོས་བཟུང་བཞག་དུས་དཀའ་ངལ་ཅི་ཡང་མེད་གི། རེད་རེད་རེད། དོན་གྲུབ་ཚེ་རིང་ལགས། ད་ཁྱེད་རང་འདྲ་བོ་ཡིན་ན་ཁྱེད་རང་གི་ཞ་ཡི་གཅིག་པོ་ལ་ཅིག་བོད་སྐད་བོད་ཡིག་སློབ་ཡ་གཅིག་པོ་མ་རེད། ཁྱོན་ཡོངས་ཀྱི་ཅིག་ནུབ་ཕྱོགས་སྤྱི་ཚོགས་ནང་གི་ཞ་ཡི་དེ་ཚོ་ལ་བོད་སྐད་བོད་ཡིག་བསླབ་བསྡད་ཡ་གི་ཆེད་དུ་ད་ལས་འཆར་འདྲ་འདྲ་མི་འདྲ་ཟིག་འདུག་ཁྱེད་རང་གི་ཅིག་ལས་འཆར་གི་སྐོར་ངོ་སྤྲོད་ཅིག་བྱོས་ར། ཨོ་ད་དེ་སྤྱིར་བཏང་གི་ད་ངས་ཞ་ཡི་ཚོ་ད་སྐྱེས་ནས་བཟུང་སྟེ་སློབ་གྲྭ་མ་སོང་བའི་ཡར་སྔོན་གྱི་དུས་ཚོད་འདི་ད་ཕ་མ་དང་མཉམ་དུ་ཡོད་པའི་ད་དུས་ཚོད་ད་མང་ཆེ་བ་ཟིག་གཏན་འཁེལ་བ་འདྲ་བོ་རེད། ཁྱོད་ནུབ་ཕྱོགས་ཁག་ན་ཡོད་ན་འདྲ། རྒྱ་ནང་ཁག་ན་ཡོད་ན་འདྲ། དེ་གི་ན་ད་འདིའི་དུས་སྐབས་འདི་ད་བྱིས་པ་ལ་བོད་ཡིག་སློབ་རྒྱུ། བོད་ཡིག་ཟེར་ན་བོད་སྐད་སློབ་རྒྱུ། ད་བོད་སྐད་གི་རྨང་གཞི་ད་སྐབས་འདི་ནས་འཇོག་མ་ཐུབ་ན་ད་དཔེ་ཧ་ཅང་དཀའ་མོ་ཟིག་རེད་བསམ། ད་འདི་འཇོག་དགོས་ན་ད་བྱིས་པ་གི་སྤྱིར་བཏང་གི་སྐད་སྦྱོང་དགོས་ནོ་ད་ད་ཅིག་མཐོང་ཐོས་རེག་གསུམ་ཟེར་ན་རེད་དྲ། ད་རེད། ཕལ་ཆེར་མཐོང་ཐོས་རེག་གསུམ་ཟེར་ན་མྱིག་གི་ནང་གང་མཐོང་དགོས་ན། རྣ་གི་ནང་གང་ཐོས་དགོས་ན། ལག་པ་ནང་གང་རྩེ་དགོས་ན། འདིའི་བརྒྱུད་ལམ་དེ་བརྟེན་ནས་ད་ལས་ཁུར་གི་སྐད་ཤེས་དགོས་ནི། དེ་གི་སྟེང་ན་ད་འདི་ཆ་རྐྱེན་འདི་གི་ད་ཅིག་མ་ར་དབྱེ་བ་འདྲ་བོ་ཤེས་གི་ཤེས་གི་ཡོང་ན་ད། ད་བྱིས་པ་གི་ཅིག་རི་མོ་གི་དེབ་དེ་མོ་ལ་བལྟས་ད་དང་སྐད་ཆ་སློབ་ཀྱི་དེ་མོ་ད་འུ་ཆོ་སྤྱི་ཚོགས་ནང་ཧ་ཅང་དཀོན་གི་ཟེར། ད་རེད། ད་འདི་མོ་ཟིག་ཨ་མི་གི་ད་ཕྱོགས་གཅིག་ཟིག་རང་གི་ཞི་མོ་ནི་གི་ད་ལས་འབྲི་དགོས་གི། དེ་གི་སྟེང་ན་ད་དེ་ཞོར་ཟིག་ནས་ད་དེ་ཧར་ཀོ་རེ་ཕ་གི་འདྲ་འགྲོ་ཡི་ད་དང་དཔར་སྐྲུན་ནས་ད་དང་ད་དེ་གི་དེབ་རི་མོ་གི་ལ་ཁ་བལྟས་ནས་སྐད་ཆ་སྦྱང་རྒྱུ་དེ་མོ་བྱིས་པའི་དེབ་ཟེར་གྱི་དེ་མོ་ཟིག་ད་དེ་བྲིས་ནས་ལོ་མང་རབས་འགྲོ་ཚར་རེད། དེབ་ཧར་སི་རེ་དེབ་ཟིག་12་ལ་རེ་དེ་མོ་ཟིག་ཐོན་འདུག་རེད། ཁ་སང་དེ་རིང་། རེད་རེད་རེད། བཀའ་དྲིན་ཆེ། ཨ་ནི་མཁས་གྲུབ་ལགས། ཁྱེད་རང་གི་ལས་འཆར་ངོ་སྤྲོད་ཅིག་བྱོས་ར། རེད། ད་ང་ཚོའི་ལས་གཞི་ཡིན་ཙི་གི་ད་ཐུན་མོང་གི་ལས་གཞི་ཟིག་རེད། ཐུན་མོང་གི་ལས་གཞི་ཟིག་ག་གཡག་རྒོད་དྲ་ཚིགས་ཟིག་ནས་ཁྱེད་ཀྱིས་ངོ་སྤྲོད་ཡ་གནང་བཞིན་རེད། གཡག་རྒོད་དྲ་ཚིགས་ཀྱི་ངོས་ནས་ད་བར་དུ་ད་དྲ་ཚིགས་ཟིག་ཡོད་ནི་རེད། དེ་གི་དེ་མ་ཡིན་པའི་དཔེ་དེབ་ཀྱི་ལས་གཞི་ཟིག་ཡོད་ནི་རེད། ད་བར་དུ་ང་ཚོའི་བོད་ཕྱི་ནང་གཉིས་ཀ་དཔེ་དེབ་རིན་མེད་ཀྱི་སྒང་ནས་1000་ལྷག་ཟིག་ང་ཚོས་འགྲེམས་སྤེལ་ཐུབ་གི། དེ་གི་ད་ལྟ་ཡིན་ན་ར་གི་ད་མུ་ནས་པེ་ཅིན་ནས་དཔེ་ཆ་ཚོ་དཔར་གི་ཡོད། དེ་ནས་ང་ཚོ་ཐུན་མོང་གི་ད་དོན་གྲུབ་ཚེ་རིང་ར་གི་ཁྲོ་སྐྱིད་དོན་གྲུབ་བྱིས་སྒྲུང་གླིང་ཟེར་ནི་ཡོད་ནི་རེད། ད་དེ་ནང་ཚོགས་མི་500་ཡོད་ནི་རེད། བོད་ཕྱི་ནང་གཉིས་ཀ་གི་མང་ཚོགས་རང་བཞིན་གི་སྒང་ནས་འགོ་བཙུགས་ནི་སྟོན་པའི་མཛད་རྣམ་བྱིས་པའི་བློ་འབྱེད་ཟེར་ཡ་གི་འོ་འདི་མོ་གི་དེབ་ཕྲེང་བཞི་ཅན་གི་དཔེ་ཆ་ཟིག་ང་ཚོ་ཐུན་མོང་གི་ལས་དགོས་ནི་རེད། འདི་ཡིན་ཙི་གི་ཡོ་རོབ་ཡོད་ནི། ཨ་རི་ཡོད་ནི། ཁ་ན་ཌ་ཡོད་ནི། ད་འདི་ང་ཚོ་ཡིན་ཙི་གི་དགའ་ཕྱོགས་གཅིག་ནི་མང་བ་ཟིག་མཉམ་དུ་འཛོམས་ནས་འོ་ལས་གཞི་དེ་མོ་ཟིག་ར་ཡོད་ནི་རེད། འདིའི་དཔེ་ཆ་འདི་འདྲ་བོ་ཡིན་ན་ར་གི་བོད་ཕྱི་ནང་གཉིས་ཀ་བཀྲམ་ཡོད་ནི་རེད། འོ་དེ་མོ་ཟིག་རེད། དེ་ང་ཚོས་ནུས་པ་མཉམ་སྤུངས་གི་སྒང་ནས་ལས་ཀ་མང་བ་ཟིག་ལས་ཡོད་གི། ལགས་སོ། ཡ་ད་དེ། ད་ང་ཚོ་འདི་ག་དམིགས་ཡུལ་མཐར་ཐུག་གཅིག་ཆི་རེད་ཟེར་ན། ཐོག་མར་ངས་ཁྱེད་འདི་བསམ་བློ་འཁོར་ཡོང་རེད། ད་འུ་ཆོ་སྤྱི་ཚོགས་འདི་ཁ་སང་དེ་རིང་མི་རིགས་འདྲ་མིན་སྣ་ཚོགས་ཟིག་གི་དེ་དང་མཉམ་དུ་ཁོ་ཚོ་ཆོས་ལུགས་འདྲ་མིན་སྣ་ཚོགས་ཟིག་ཡོད་དུས་གང་མ་འོངས་པ་ན་འུ་ཆོ་མི་རིགས་བྱིས་པ་འདི་རིགས་འདི་ཡར་འཚར་ལོངས་སོང་བའི་ས་ཚོ་རང་གིས་ད་ཆེ་ཁོ་ཚོ་སྤྱིར་བཏང་གི་ད་རྩ་བའི་རང་རང་གི་འདེམས་ཁ་རེད་དྲ། ཡིན་ནའང་འུ་ཆོ་ཕ་མེས་ཡང་མེས་ནས་རང་གི་ནང་པ་སངས་རྒྱས་པའི་ཆོས་དེ་ལ་བརྟེན་ནས་སྡོད་ནི་མི་རིགས་ཟིག་ཡིན་ཙང་། འདི་ཕར་མཁོ་སྤྲོད་བྱེད་དགོས་ན་ཆུང་དུས་ས་ཚོ་ནས་བག་ཆགས་འཇོག་དགོས་གི། ད་དེ་འཇོག་པ་ན་ཞེ་གི་དཀའ་མོ་ཟིག་རེད། ད་སངས་རྒྱས་ཀྱི་མཛད་རྣམ་ཟེར་བཏང་ན་འདི་འུ་ཆོ་སྤྱིར་བཏང་གི་སྐྱེ་བོ་ཐུན་མོང་བ་ཟིག་གིས་ཁུར་གི་གོ་བ་ལེན་ཐུབ་ནི་མ་རེད། ཡིན་ན་ཡང་ད་ང་ཆོས་གང་ཐུབ་ཅི་ཐུབ་གི་ད་རི་མོ་གི་ལམ་ནས་ད་བྱིས་པ་ལ་སྤྲོ་བ་འཕེལ་བཅུག་གི་སྒོ་ནས་ད་འདི་མོ་ཟིག་གི་ལབ་ཁ་ནས་འགོ་འཛུགས་ཐུབ་པ་ཡིན་ན་ཞེ་གི་ད་འདིའི་བག་ཆགས་ཟིག་འཇོག་ཐུབ་ཀྱི་རེད་ཟེར། ཚང་མ་གི་དེ་ན་ད་དེ་འགྲིག་གི་ཟེར། ད་ང་ཆོ་བསམ་ཚུལ་གི་ ཐོག་མ་འདྲ་བོ་དམིགས་ཡུལ་འདྲ་བོ་ཞིག་དེ་གི་ཡོང་བ་རེད། ད་འདི་དེབ་འདི་ནི་ད་ལྟ་མུ་མཐུད་དུ་དེ་ལྟར་དུ་འབད་བརྩོན་བྱས་བསྡད་པ་རེད། ལགས་སོ། ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཨ་རི་ནས་དོན་གྲུབ་ཚེ་རིང་དང་ཁ་ན་ཌ་ནས་ཨ་ནི་མཁས་གྲུབ་དང་དོན་གྲུབ་རྣམ་པ་གསུམ་ལས་རིམ་འདི་ནང་ཕེབས་པའི་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ།